འགྲིག་འདུག་ཁྱེད་ཀྱི་རང་མདངས་ནག་ནོག་གིས་སྒྲིབ་བཞག་དེ་བས། ད་ལྟ་ཁྱེད་ཀྱིས་འཇིག་རྟེན་ལ་བདེན་ལུགས་ཀྱི་གྲི་དར་འཕྱར་རན། ད་ལྟ་ཁྱེད་ཀྱིས་མི་ཡུལ་ལ་ལོ་རྒྱུས་ཀྱི་སྔོན་གླེང་འདོན་རན། དུས་རབས་གསར་རྙིང་གི་སྨུག་སྤྲིན་དྲག་ཏུ་བསྒྲིབས་པའི་དེ་རིང་། གངས་རི། ཁྱོད་ད་དུང་ཚེར་མའི་མལ་སྟེང་འདི་གཉིད་ཁུག་གམ། ཤེས་རིག་སྣ་ཚོགས་ཀྱི་འགྲན་རྩོད་རླབས་ཀྱིས་འཕྱུར་བའི་དེ་རིང་། གངས་རི། ཁྱོད་ད་དུང་རྐང་ཐང་གི་འགྲུལ་བཞུད་འདི་ཡིད་ཚིམ་མམ། ཁྱེད་ཀྱིས་ང་ལ་གཟི་བརྗིད་ཀྱི་བྱུང་རབས་ཡོད་ཟེར། འོ་ན་ད་ལྟ་ཁྱེད་ཀྱིས་ཅི་ཞིག་གིས་རང་ཉིད་དཀར་པོ་ཡིན་པར་བདེན་དཔང་བྱེད་ཐུབ་བམ། གངས་རི་ལགས། ཅིས་ཀྱང་མཁྱེན་པར་གནང་རོགས། ད་ལྟ་ལག་པ་རུམ་དུ་བསྡུས་ནས་སྨོན་ལམ་འདེབས་པའི་སྐབས་མ་ཡིན་པར་མཁྱེན་པར་གནང་རོགས། ད་ལྟ་ཁ་མིག་གཞན་ལ་གཟིགས་ནས་རེ་སྒུག་བགྱི་བའི་དུས་མ་ཡིན་པར་མཁྱེན་པར་གནང་རོགས། ད་ལྟ་བདག་ཅག་འདི་ནས་ཆས་པར་འོས། བདག་ཅག་འཚོ་གཞེས་ཀྱི་གདོད་མའི་ནགས་ཀླུང་འདི་ཡང་མེ་ཕུང་དྲག་པོ་ཞིག་གིས་བསྐོར་ཟིན་པས།